བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་བོད་རྒྱལ་ལོ་2141་རབ་གནས་ཤིང་རྟ་ལོའི་ཟླ་བ་2་པའི་ཚེས་པ་25་དང་ཕྱི་ལོ་2014་ཟླ་བ་4་པའི་ཚེས་24་གཟའ་ཕུར་བུ་རེད། ཕྱི་དྲོ་ཆུ་ཚོད་6་པའི་གསར་འགྱུར་ལས་རིམ་བསྟན་འཛིན་འཆི་མེད་ཀྱིས་སྙན་སྒྲོན་ཞུ་གི་ཡིན། ད་རིང་གི་གསར་འགྱུར་ལས་རིམ་ནང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཕྱི་ལུགས་དགུང་གྲངས་25་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་ཉིན་མོ་སྲུང་བརྩིའི་སྐོར་དང་། ཁོར་ཡུག་སྲུང་སྐྱོབ་ཆེད་དུ་གཏེར་ཁ་སྔོག་འདོན་བྱེད་རྒྱུའི་ལས་གཞི་བཀག་འགོག་བྱས་པར་རྒྱ་ནག་གཞུང་གིས་བོད་མི་ཁག་ཅིག་འཛིན་བཟུང་བྱས་པའི་སྐོར། དབུས་འོས་བསྡུ་ལས་ཁང་ལ་སྐབས་15་པའི་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་སྔོན་འགྲོའི་འོས་བསྡུའི་ལས་རིམ་ནང་མང་ཚོགས་ཀྱི་ཆ་ཤས་ལེན་ཕྱོགས་ཐད་འགན་འཛིན་ལས་འཕར་མཆོག་ལ་བཅར་འདྲི་བྱས་པའི་ལས་རིམ་བཅས་གཟིགས་འབུལ་ཞུ་གི་ཡོད། སང་ཉིན་ཕྱི་ཟླ་4་པའི་ཚེས་25་ཉིན་མོ་དེ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན་མོ་འཁེལ་གྱི་ཡོད་པ་དང་། བོད་མི་གནས་སྡོད་བྱེད་ས་ས་ཁུལ་ཚང་མའི་ནང་ལོ་ལྟར་ཉིན་མོ་དེ་སྲུང་བརྩི་ཞུ་གི་ཡོད་པ་རེད། འདི་ལོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་ཕྱི་ལུགས་ལ་དགུང་གྲངས་25་ལ་ཕེབས་ཀྱི་ཡོད་པ་དང་། བོད་མིའི་སྒྲིག་འཛུགས་ངོས་ནས་དམིགས་བསལ་གཞུང་འབྲེལ་འཁྲུངས་སྐར་སྲུང་བརྩི་ཞུ་རྒྱུ་ཡིན་པ་རེད། འཁྲུངས་སྐར་མཛད་སྒོ་རྒྱས་པ་ཞིག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་གདན་ས་བཀྲ་ཤིས་ལྷུན་པོར་གནང་རྒྱུ་ཡིན་པ་དང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཀྱང་མཛད་སྒོར་དབུ་བཞུགས་གནང་གི་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་གསུང་ཆོས་ར་བའི་ནང་ཉིན་མོ་དེ་གཞུང་འབྲེལ་ཐོག་ནས་སྲུང་བརྩི་གནང་གི་ཡོད་པ་རེད། སང་ཉིན་བཞུགས་སྒར་དུ་སྲུང་བརྩི་ཞུ་རྒྱུའི་མཛད་སྒོ་དེ་བཞིན་འདི་གའི་བརྙན་འཕྲིན་ནང་ཐད་ཀར་རྒྱང་སྲིང་ཞུ་གནང་གི་ཡོད། ཕྱི་ལོ་1995་ལོར་རྒྱ་ནག་གཞུང་གིས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དགུང་གྲངས་6་ལ་ཕེབས་སྐབས་ཡབ་ཡུམ་ནང་མི་དང་བཅས་པ་བཙན་ཁྲིད་བྱས་ཡོད་པ་རེད། སྐབས་དེ་དུས་ཁོང་རྒྱལ་སྤྱིའི་ནང་ལོ་ན་ཆུང་ཤོས་ཀྱི་ཆབ་སྲིད་བཙོན་པ་ཞིག་ཆགས་པ་རེད། པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནི་ཕྱི་ལོ་1989་ལོའི་ཟླ་བ་4་པའི་ཚེས་25་ཉིན་སྐུ་འཁྲུངས་ཤིང་། ཕྱི་ལོ་1995་ལོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་ཉིད་ཡོངས་ཁྱབ་སྐུ་ཕྲེང་གོང་མའི་ཡང་སྲིད་དུ་ངོས་འཛིན་གནང་བ་རེད། ལོ་དེ་གའི་སྤྱི་ཟླ་5་པའི་ཚེས་14་ཉིན་བཞུགས་སྒར་ཐེག་ཆེན་ཆོས་གླིང་ཕོ་བྲང་ཚོམས་ཆེན་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་མཆོག་སྤྲུལ་འཁྲུལ་བྲལ་ངེས་སོན་བྱུང་བའི་གཏན་འབེབས་ཡོངས་བསྒྲགས་ཆོས་ཕྱོགས་ཀྱི་མཛད་སྒོའི་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་སྔ་རྗེས་གནས་ཚུལ་དང་འབྲེལ་བའི་བཀའ་སློབ་འདི་དག་སྩལ་ཡོད་པ་རེད། ད་གནས་ཚུལ་ཅིག་ད་བོད་མཐའ་དབུས་མང་པོ་ཅིག་ནས་གང་ལྟར་ཞིག་ཡང་སྲིད་ཀྱི་དོགས་གནད་ཡོད་བསྡད་པ་ག་ལ་གང་འཚམ་ཅིག་ཡོང་བསྡད་ཀྱི་ཡོད་རེད། བོད་ཕྱི་ལོགས་ནས་ཡི་གེ་ལ་དྭགས་རེད་དེ་རྡ་རམ་ས་ལ་བརྒྱུད་ལས་ཡོད་རེད། འདུག་སེ་བྱས་ནས་ས་ཁུལ་མང་པོ་ཅིག་ནས་ད་ས་ཁུལ་ཁག་ཁ་ཤས་ཤིག་ནས་འདུག་སེ་ཡོང་བསྡད་ཀྱི་སོང་། ད་འདིའི་འདི་ཨེ་ནི་ཁོ་ད་ངས་ལ་གནས་ཚུལ་ཆ་ཚང་ཞིག་ངས་ལག་པ་མ་འཛོམས་བར་དུ་ལམ་སང་ཐག་བཅད་ཡ་དེ་ཁག་པོ་ཞེ་པོ་ཞིག་འདུག་ག། ཡང་འདི་གཞུག་གུ་ཁྲག་འདྲ་ཡང་ལྷག་བསྡད་པ་ཡིན་ན་ཡང་འདི་འགྲིག་ཡ་ཡོད་མ་རེད་ས་འདུག་བྱས་ནས་དུས་ཡུན་རིང་པོ་ཅིག་འགོར་བ་བྱས་འདུག་སེ་བྱུང་སོང་། ཕྱོགས་གཅིག་ནས་ཡང་ཅིག་དུས་ལ་ཡང་སྲིད་ད་ཕ་མཐའ་མའི་གཏན་འབེབས་བྱེད་ཡག་གི་དུས་ལ་བབ་མ་བབ་ཡང་བརྟག་དཔྱད་བྱེད་ཀྱི་བྱས་པ་ཡིན་ཏེ། ཨེ་ནི་ཉེ་ཆར་བར་དུ་ད་གང་ལྟར་དུས་ལ་ད་ལོ་འདི་གང་ལྟར་མ་ཤར་བར་དུ་དུས་ལ་ཡ་མ་བབ་བར་ཅིག་གི་ད་ཚད་མ་འདུག་སེ་ཡོང་བསྡད་ཀྱི་འདུག། ད་བ་འདུག་སེ་བྱས་ནས་ཨེ་ནི་ངས་ལ་ད་ཅིག་མིང་དུ་ཅིག་ག་སོགས་རེ་ཕ་གི་ཡོང་ཁུངས་འདྲ་མི་འདྲ་ནས་ཨེ་ནི་སྔ་རྗེས་བྱས་ནས་ག་ལེ་ག་ལེ་ག་ལེ་ལ་ད་དེ་རིམ་སོག་བྱུང་བ་དེ་ཕལ་ཆེར་ཁྱི་བོ་ཅིག་ལོ་རྒྱུས་ཡོད་བསྡད་པ་ཅིག་གི་20 30་ཅིག་གི་ད་30་ཟ་མ་ཟིན་དེ་འདྲ་ཅིག་ཡོད་རེད། དེ་འདྲ་ཅིག་གི་ད་མིང་དུ་ཅིག་དེ་སྔ་རྗེས་འབྱོར་བ་བྱས་དེ་ཡི་དེ་ཨེ་ནི་ལོ་རྒྱུས་རེད། ཨེ་ནི་མང་ཆེ་གི་པར་ཡོད་རེད། འདུག་སེ་བྱས་ནས་ཨེ་ནི་སོ་སོ་སོ་ཅིག་ད་ངོ་མཚར་ཅིག་གར་གར་བྱུང་བ་རུ་ཅིག་རྟགས་དང་མཚན་མ་ཡ་མཚན་མ་རུ་གར་གར་བྱུང་མ་བྱུང་དེ་ཚོ་གྲས་དེ་མ་ལོ་རྒྱུས་རོབ་ཙམ་རོབ་ཙམ་ཡོད་བསྡད་པ་ཅིག། ད་བ་དེ་ནས་ཨེ་ནི་ད་མིང་དུ་ཕལ་ཆེར་ད་ག་སོག་རེད། མཇུག་བུ་ཡ་ད་འདི་རེད་སོ་ཆགས་བྱས་ད་ཕལ་ཆེར་ཚོད་ཐིག་ངེས་རེད་འདུག། ཨེ་འདི་འདྲ་ཞིག་གི་ད་དུས་སྐབས་ལ་ཡ་ད་ཡང་སྲིད་བུ་ཡ་གཏན་འཁེལ་བྱེད་ཡག་གི་དུས་ལ་བབ་བསྡད་པ་ཅིག་གི་རྣམ་པ་ཅིག་ཐོན་ཡོང་གི་འདུག། དེ་འདྲ་སོང་བ་ཡིན་དུས་ཙང་ནས་ད་མཐའ་མའི་ཐག་གཅོད་དེ་བྱས་བྱས་འདུག་སེ་བྱས་པ་ཡིན། ད་མཐའ་མའི་ཐག་གཅོད་བྱེད་སྟངས་འདི་ད་ཡང་སྲིད་དེའི་དེ་ད་འོས་མི་རུ་ཡོད་བསྡད་པ་དེའི་དེ་ནང་ལོགས་ལ་ཡ་ཨ་ནི་པཎ་ཆེན་ཡང་སྲིད་ཡོད་མེད་མོ་རྒྱག་དུས་ཙང་ནས་ཡོད་པ་ཞིག་བབས་ཡོང་གི་འདུག། ད་དེའི་ནང་ལོགས་ནས་ཨ་ནི་ད་དྲག་དྲག་རུ་ཡ་བརྒྱབ་ནས། ཨེ་ནི་ད་མཐའ་མ་དེ་འདྲ་ཡང་སྲིད་ཆུང་ཆུང་དེ། ཨེ་ནི་དེའི་མཚན་དེ་སྨོས་བྱས་མོ་རྒྱག་དུས་ཙང་ནས་ཐོག་མར་ཤོ་མོ་བརྒྱབ་པ་ཡིན། ཤོ་མོ་ལན་གསུམ་རྒྱག་དུས་ཙང་ནས་ངས་ནམ་རྒྱུན་མོ་རྒྱག་སྟངས་འདུག་སེ་རྒྱག་གི་ཡོད། བཟང་པོ་ཤར་བབས་ཀྱི་འདུག། ནས་ད་དེ་ཐོག་མའི་རེ་བ་ནང་བཞིན་བྱས་ནས་ང་རང་ཚོ་འབྲེལ་ཡོད་མང་པོ་ཞིག་ཚུར་རུག་རུག་བྱེད་བསྡད་ཡ་དེ་ཡང་ཁོ་གསང་བ་ཞིག་བྱེད་དགོས་ཀྱི་འདུག། ཁོའི་ཆ་ནས་ཡང་དེ་བྱེད་ཐུབ་ཡ་ཡོད་མ་རེད། བྱེད་མ་ཐུབ་པ་རེད། དེ་ནས་ཨེ་ནི་ངས་ལ་ཤོ་མོ་རྐྱང་རྐྱང་ལ་ཐག་མ་བཅད་པ་བྱས་ནས་གཟེངས་རྟགས་སྤྲད་ཡིན། ཆུང་ཆུང་འདིའི་མཚན་དེ་སྨོས་བྱས་ཡིན་མིན་སྐོར་ལ་ཡ་ གཟེངས་རྟགས་སྤྲད་རེད་ནི། ཧ་ལམ་ད་ཅིག་ག་ཚོད་ཕ་གི་འུ་རུག་ཕྲན་བུ་བཤད་པ་ཡིན་ན་གཟེངས་རྟགས་དེ་ཧ་ལམ་ད་འཕར་ཡོང་བའི་བཟོ་འདྲ་བྱས་བྱས་གཟེངས་རྟགས་དེ་ཐོན་བྱུང་། དེ་ཐོན་པ་ཚར་གཅིག་ཐོན་པ་དེ་ཆ་མ་བཞག་པ་བྱས་བྱས་དེ་རྟགས་ཅིག་བཀོད་བྱས་ཡང་བསྐྱར་སྤྲད་ནས་ད་ག་རང་ཐོན་བྱུང་། ད་ཕལ་ཆེར་ཏན་ཏན་རེད་བསམ་པ་རུ་ཅིག་འདུག་ཟེར་ནས་ཐག་བཅད་པ་ཡིན། ད་ལྟའི་ཆར་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ཡབ་ཡུམ་བཅས་པ་གར་ཡོད་སུས་ཀྱང་ཤེས་རྟོགས་མེད་པར་གར་སོང་ཆ་མེད་དུ་གྱུར་ནས་ད་ཆ་མི་ལོ་19་འགྲོ་གི་ཡོད་པ་རེད། གར་སོང་ཆ་མེད་ཀྱི་གནད་དོན་དེ་ནི་ཚབས་ཆེའི་འགྲོ་བ་མིའི་ཐོབ་ཐང་རྡོག་རོལ་གྱི་གནས་སྟངས་ཤིག་ཆགས་ཀྱི་ཡོད་པ་རེད། གར་སོང་ཆ་མེད་འདི་མཉམ་འབྲེལ་རྒྱལ་ཚོགས་ཀྱི་ངོས་ནས་འགྲོ་བ་མིའི་ཐོབ་ཐང་གི་ལྷན་ཚོགས་ངོས་ནས་ཨ་ནི་ཧ་ཅང་གི་ཚབས་ཆེན་པོ་ཞིག་བརྩི་དགོས། འདི་ག་རེ་བྱས་ནས་རེད་ལབ་ན། ཡོངས་ཁྱབ་གསལ་བསྒྲགས་འགྲོ་བ་མིའི་ཐོབ་ཐང་ནང་ལོགས་གཞི་རྩའི་ཐོབ་ཐང་མང་པོ་ཅིག་ཡོད་རེད། ཐོབ་ཐང་དང་རང་དབང་དཔེར་ཆ་བཞག་ན། སྐྱེ་བོ་ཞིག་ཡིན་པར་བྱས་ན་མི་ཞིག་ཡིན་པར་བྱས་ན་ཁོ་རང་ལ་སྲོག་དང་བདེ་འཇགས་ཀྱི་ཨ་ནི་ཐོབ་ཐང་འདི་ཡོད་རེད། ད་ག་ནང་བཞིན་མནར་གཅོད་མྱོང་མི་དགོས་པའི་གི་ཐོབ་ཐང་འདི་ཡོད་རེད། ད་ག་ནང་བཞིན་ཨ་ནི་དཔེར་ཆ་བཞག་ན་ཁོ་རང་གང་བྱུང་འཇུ་བཟུང་དང་བཙན་ཁྲིད་དང་མང་པོ་ཅིག་ད་འདི་གའི་ཐོབ་ཐང་རང་དབང་མང་པོ་ཅིག་ཡོད་རེད། ཡོངས་ཁྱབ་གསལ་བསྒྲགས་ནང་ལོགས་གཞི་རྩའི་ཐོབ་ཐང་ཆགས་ཀྱི་ཡོད་རེད། འདི་གའི་ད་འདི་གའི་ལིང་དེ་ཨ་ནི་ད་རྡོག་རོལ་ཆགས་ཀྱི་ཡོད་རེད། ད་རྡོག་རོལ་ཆགས་ཙམ་པ་ལ་བྱས་ཙང་ཀ་ཨ་ནི་ད་ལྟ་དཔེར་ཆ་བཞག་ན་མི་ཅིག་བཙན་ཁྲིད་བྱས་བྱས་ཨ་ནི་གར་སོང་ཆ་མེད་ཆགས་པ་ཞིག་ན་ད་ཤི་གསོན་གྱི་གནས་ཚུལ་ཡོད་མ་རེད། མནར་གཅོད་ག་ཚོད་མྱོང་གི་ཡོད་མེད་ཀྱི་གནས་ཚུལ་ཡོད་མ་རེད། ད་ག་རེ་བྱེད་ཀྱི་ཡོད། ད་ཅིག་བཙན་ཁྲིད་བྱེད་མཁན་ཁོ་རང་གི་ལག་པ་ལ་ཧ་ཚང་རང་དབང་ཚང་མ་དེ་ལ་ཡོད་དུས་ཙམ་པ་ལ་ཨ་ནི་མི་བརླག་འགྲོ་མཁན་དེ་ལ་ཨ་ནི་རང་དབང་ཅི་ཡོད་མ་རེད། ད་ཅིག་ཁྲིམས་ཀྱི་ངོས་ནས་ལྟ་བར་ཞིག་ནས་ཀྱི་ཁྲིམས་ནང་ལོགས་ལ་ད་གལ་སྲིད་མི་ཅིག་འཇུ་བཟུང་བྱེད་པར་ཞིག་ན། ཨ་ནི་འཛིན་བཟུང་བྱེད་པ་རེད་ཞེ་ན་ཐོབ་ཐང་རང་དབང་མང་པོ་ཅིག་ཡོད་རེད། དེ་གས་ཚང་མ་རྡོག་རོལ་ཆགས་ཀྱི་ཡོད་རེད། བྱས་ཙང་དེ་ཧ་ཅང་གི་ཚབས་ཆེན་པོ་ཞིག་བརྩི་གི་ཡོད་རེད་ལགས། རྒྱ་ནག་དབང་འཛིན་པས་བོད་མི་མང་གི་ཆོས་ལུགས་ལས་དོན་ལ་དྲག་པོའི་ཐེ་བྱུས་བྱས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གང་ཉིད་ཀྱི་ཐུགས་འགན་དང་སྐུ་དབང་གཞིར་བཟུང་ཁྱེའུ་དགེ་འདུན་ཆོས་ཀྱི་ཉི་མ་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་ངོས་འཛིན་མཛད་པ་དེ་དག་ཁས་ལེན་མ་བྱས་པར་བོད་བརྒྱུད་ནང་བསྟན་ཆོས་ལུགས་ཀྱི་གོམས་སྲོལ་དང་མི་མཐུན་པའི་ཆབ་སྲིད་ཀྱི་དམིགས་ཡུལ་བཟུང་ནས། རྒྱལ་མཚན་ནོར་བུ་ཟེར་བའི་བྱིས་པ་ཞིག་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་བསྐོ་གཞག་གཏན་འབེབས་དང་། བོད་ཀྱི་ས་ཁུལ་མང་པོ་ཞིག་གི་ནང་ཁྲིད་དེ། བོད་མིའི་འདོད་མོས་དང་ཡིད་ཆེས་ཐོབ་རྒྱུར་འབད་བརྩོན་དང་དྲིལ་བསྒྲགས་ཆེན་པོ་བྱེད་ཀྱི་ཡོད་པ་རེད། དོན་ངོ་མས་བོད་ཀྱི་སེམས་ཁམས་ལ་རྒྱ་ནག་གཞུང་གིས་རྒྱུས་ལོན་བྱེད་ཀྱི་ཡོད་མ་རེད། དེ་ལ་རྒྱ་ནག་གཞུང་གིས་བརྩི་འཇོག་བྱེད་ཀྱི་ཡོད་མ་རེད། བྱས་ཙང་ན་བོད་མི་མང་གི་སེམས་ཁམས་ཀྱི་གནད་དོན་ག་རེ་ཟེར་ན་དེ་ཆོས་ལུགས་དང་འབྲེལ་རྒྱུ་རེད། ཆོས་ལུགས་དང་འབྲེལ་བ་ཡིན་པ་སོང་ཙང་ད་ཆོས་ལུགས་ཀྱི་སྲོལ་རྒྱུན་འགྲོ་སྟངས་འགྲོ་དགོས་ཀྱི་རེད། ཆོས་ལུགས་ཀྱི་སྲོལ་རྒྱུན་འགྲོ་སྟངས་འགྲོ་དགོས་དུས་སུ། རྒྱལ་བ་པཎ་ཆེན་གཉིས་ཀྱི་ཡང་སྲིད་ངོས་འཛིན་ཞུ་སྟངས་ཐོག་ལ་རྒྱལ་བ་པཎ་ཆེན་གཉིས་ཕན་ཚུན་སྐུ་ན་བགྲེས་རིམ་ལ་གཞིགས་པའི་བླ་སློབ་གྱུར་པའི་གནས་ཚུལ་དེ་འདྲ་ཡོད་ར། བྱས་ཙང་ད་མ་འོངས་པའི་གི་དཔེ་བཞག་ན་ང་རང་ཚོ་ད་རྒྱལ་བ་སྐུ་ཕྲེང་14པའི་ཡང་སྲིད། 14པའི་ཡང་སྲིད་ད་15པའི་ངོས་འཛིན་ཞུ་དགོས་ན་ཧ་ལམ་དུས་སྐབས་འདིའི་སྐབས་སུ་གལ་ཆེ་ཤོས་ཀྱི་མི་སྣ་དེ་སུ་བྱས་པ་རེད་ཟེར་ན། ང་ཚོ་བོད་མི་མང་ལ་རྒྱལ་བ་སྐུ་ཕྲེང་15པ་དེ་ངོས་འཛིན་གནང་མཁན་དང་བོད་མི་མང་ལ་རྒྱལ་བ་སྐུ་ཕྲེང་15པ་དེ་ངོ་སྤྲོད་གནང་མཁན་དེ་སྤྱིར་བཏང་གི་འགྲོ་སྟངས་བྱས་ན་པཎ་ཆེན་སྐུ་ཕྲེང་11པ་དེ་ཆགས་དགོས་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཀྱི་གནད་དོན་དེ་སྔོན་མ་ནས་བྱས་ཙང་ང་ཚོས་རྒྱུས་བཤད་རྒྱུ་གི་བོད་མི་མང་སེམས་ཁམས་ལ་ཡོད་རྒྱུ་དེ་ལ་རྡོག་རོལ་བཏང་རེད་བ། ད་རྡོག་རོལ་བཏང་བ་དེ་བོད་མི་མང་གི་དེ་བས་ཕོག་ཐུག་ཆེ་རུ་འགྲོ་ཡས། ཕོག་ཐུག་ཆེ་རུ་འགྲོ་ཡས་མི་ཚད་ལྷག་པར་དུ་ཁོ་ཚོས་ག་རེ་ཟེར་ན་དེ་ལྟར་རྒྱལ་བ་རིན་པོ་ཆེ་ལ་ངོས་འཛིན་ཞུ་ཡས་ཀྱི་ཐོབ་ཐང་ཡོད་མ་རེད། ཁྲིམས་དང་འགལ་རེད། ནུས་པ་མེད་རྒྱུ་རེད་ཟེར་གྱི་ཁྱབ་བསྒྲགས་དེ་འདྲ་སྤེལ་ཡོང་དུས་དེ་བས་དང་བོད་སོག་མི་མང་ལྷག་པར་དུ་ནང་བསྟན་ཆོས་ལུགས་ལ་དད་པ་བྱེད་མཁན་གྱི་རྒྱལ་སྤྱིའི་མི་མང་ཐམས་ཅད་ལ་ཨ་ནི་སེམས་ལ་རྒྱ་ནག་གཞུང་ངོས་ནས་ཕོག་ཐུག་ཞེ་པོ་ཞིག་བཏང་རེད། ཕོག་ཐུག་བཏང་བ་ཙམ་མ་ཟད་པ་ཞིག་ཨ་ནི་ད་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་གི་ད་ཁ་གཏད་ཟེར་ན་མི་འདུག་དེ་རྒྱལ་མཚན་ནོར་བུ་ལ་གཞི་རྩའི་ཁོ་རང་ལ་དབང་ཆ་དང་སེམས་པ་ནག་པོ་དང་ཨེ་འདྲས་ཀྱི་ཁ་གཏད་ལངས་འདོད་ཀྱི་ཀུན་སློང་ཡོད་མ་རེད། ད་མི་ཡི་ཕས་བེད་སྤྱོད་བཏང་བ་ཟེར་ན་དབང་ཡོད་བཤད་པ་ཟེར་ན་འདི་འདྲས་ཀྱི་གནད་དོན་ཐོག་ལ་ཡར་ལངས་ཡོང་དུས་སྐབས་སུ་ང་ཚོའི་ངོས་ནས་དེ་ལ་རང་བཞིན་གྱིས་མ་དགའ་བ་ཆགས་ཡ་དེ་ད་ང་ཚོའི་གི་བསམ་བློ་མ་གཏོང་བ་ཟེར་ན་མི་འདུག་བསམ་བློ་དམའ་བའི་གི་མི་གི་ད་སྤྱོད་ཚུལ་འཛིན་སྟངས་ཅིག་དང་ད་དེ་འདྲ་ཅིག་རེད་བ། དེ་བྱེད་དུས་དེ་བས་ད་ག་རེ་ཟེར་ན་ད་དགེ་འདུན་ཆོས་ཀྱི་ཉི་མ་བཙོན་འཇུག་བྱས་པ་དང་གོང་ས་མཆོག་ལ་ག་རེ་མཚན་སྨད་ཞུ་ཡས་བ་འདི་གི་ཁ་གཏད་ལ་རྒྱལ་མཚན་ནོར་བུ་ཡར་ངོས་འཛིན་བྱས་དང་ཁོ་ལ་ཆེ་མཐོང་སྤྲད་དེ་མི་མང་གི་དེ་བས་ད་ཕོག་ཐུག་བྱེད་འགྲོ་རིང་ཁོ་ལ་མ་དགའ་བ་བྱེད་ཀྱི་རང་བཞིན་ཆགས་བྱས་དད་པ་མེད་པ་གནས་སྟངས་ཆགས་བསྡད་ཡོད་ར། ད་བར་འབྲེལ་ཡོད་དང་ཕྱི་ནང་ཚོགས་པ་ཁག་དེ་བཞིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སོགས་ནས་རྒྱ་ནག་གཞུང་ལ་པཎ་ཆེན་རིན་པོ་ཆེའི་གནས་སྟངས་སྐོར་དྲི་རྩད་མང་པོ་བྱས་ཡོད་ཀྱང་དངོས་ཡོད་ཞིབ་ཕྲའི་གནས་སྟངས་སྐོར་ལན་འདེབས་གང་ཡང་བྱུང་མེད། སྤྱིར་བཏང་རྒྱ་ནག་གཞུང་ངོས་ནས་དཔེ་དེ་ཐོག་ཐོག་མའི་ཆ་ལ་ཁས་ལེན་ཁོ་རང་རྩ་བ་ནས་བྱེད་ཀྱི་ཡོད་མ་རེད། ད་ཡིན་པ་ན་ད་དེའི་ནང་ནས་གནས་ཚུལ་ཁ་གསལ་ཤོས་ད་ང་ཙམ་མ་རེད། ང་རང་ཚོ་ཡོངས་གྲགས་ཀྱི་ང་རང་ཚོ་ལ་ཁ་གསལ་ཤོས་ཡོང་ཡ་གཅིག་ག་རེ་ཟེར་ན་ད་པཎ་ཆེན་རིན་པོ་ཆེ་དེ་དུས་གནས་སྟངས་ཐོག་ལ་ཆ་བཞག་ན་སྤྱི་ལོ་2007གྱི་ལོ་ལ་དེ་འདྲ་དུས་སྐབས་འདི་གི་བོད་རང་སྐྱོང་ལྗོངས་ཀྱི་ཨ་ནི་ཀྲུའུ་ཞི་གཞོན་པ་ཨ་ནི་ཉི་མ་ཚེ་རིང་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་དུས་སྐབས་འདིའི་ནང་ལ་ད་པཎ་ཆེན་རིན་པོ་ཆེ་ཨ་ནི་སྐུ་འཚོ་བཞུགས་ཡིན་པ་དང་མཐོ་རིམ་སློབ་གྲྭ་ལ་ཨ་ནི་སློབ་སྦྱོང་གནང་གི་ཡོད་པ་དང་ཨ་ནི་ཁོང་གི་སྐུ་མཆེད་གཅེན་པོ་ཅིག་དང་གཅུང་མོ་ཅིག་ཡོད་རེད། དེ་ཚོ་ག་རེ་ཟེར་ན་སློབ་གྲྭ་ནང་ཞིག་དང་འགའ་ཤས་ལས་ཀ་ཐོན་གནང་བ། པཎ་ཆེན་རིན་པོ་ཆེ་འདི་ག་ཚོ་ལྷོད་ལྷོད་བྱས་ག་རེ་ཟེར་ན་ང་ཚོ་ཁ་ཁུ་སིམ་སིམ་ལ་བཞུགས་འདོད་ཡོད་པའི་གི་ད་དེ་འདྲའི་ཐུགས་སྣང་ཡོད་པ་དེ་འདྲ་ཅིག་ཨ་ནི་གཞན་པའི་ཕྱི་ལོགས་མི་ད་དེ་ལ་རྙོག་དྲ་མ་བཟོ་རོགས་ཟེར་གི་བཟོ་ལ་འོ་དེ་འདྲས་ཀྱི་གནད་དོན་ཅིག་ག་རེ་ཟེར་ན་ད་ཆགས་བསྡད་ཡོད་རེད། དེ་ག་རེ་ཟེར་ན་གནས་ཚུལ་གཅིག་རེད། པཎ་ཆེན་རིན་པོ་ཆེ་དེ་འདི་གནས་སྟངས་ལ། རྒྱ་ནག་གཞུང་གི་ཉེན་རྟོག་པས་གཏེར་ཁ་སྔོག་འདོན་གྱི་ལས་གཞི་བཀག་འགོག་བྱེད་མཁན་དཔལ་ཡུལ་རྫོང་གི་བོད་མི་བཞི་འཇུ་བཟུང་བྱས་པའི་གནས་ཚུལ་ཐོན་འདུག། གཟའ་འཁོར་འདིའི་ཕྱི་ཚེས་21་ཉིན་གྱི་ཕྱི་དྲོ་དཀར་མཛེས་བོད་རིགས་རང་སྐྱོང་ཁུལ་དཔལ་ཡུལ་རྫོང་ཁྲོམ་མདའ་ཁོངས་གཏོགས་བར་ཆུང་ཡུལ་ཚོའི་བོད་མི་ཐུབ་དགའ་དང་དགའ་བདེ། སྐྱབས་མོ། འཇམ་དབྱངས་ཟེར་བ་བཞི་གློ་བུར་དུ་ས་གནས་རྒྱ་ནག་གི་ཉེན་རྟོག་པས་འཇུ་བཟུང་བྱས་ཡོད་འདུག། འདས་པའི་ལོ་མང་པོ་ནས་ཁྲོམ་མདར་ས་གནས་སུ་རྒྱ་ནག་གི་འབྲེལ་ཡོད་གཏེར་ཁ་སྔོག་འདོན་ཚན་པ་ཞིག་གིས་གསེར་གྱི་གཏེར་ཁ་སྔོག་འདོན་བྱས་དང་བྱེད་བཞིན་པའི་གནས་སྟངས་འོག་ས་གནས་ཀྱི་ཁོར་ཡུག་ལ་གནོད་སྐྱོན་ཐེབས་པ་དང་ས་གནས་མི་མང་ལ་དཀའ་ངལ་འཕྲད་བཞིན་པར་བརྟེན། ད་ལྟ་འཇུ་བཟུང་བྱས་པའི་བོད་མི་དེ་ཚོས་སྤྱི་ཟླ་2་པའི་ཟླ་མཇུག་ལ་གཏེར་ཁ་སྔོག་འདོན་བཀག་སྡོམ་བྱས་པའི་དབང་གིས་འཇུ་བཟུང་བྱས་པ་ཡིན་སྐོར་འཁོད་འདུག། ཉེ་ལམ་གཟའ་ཟླ་བའི་ཉིན་ཁོང་རྣམ་པ་བཞི་འཛིན་བཟུང་བྱས་པའི་རྗེས་གཏེར་ཁ་སྔོག་འདོན་བཀག་འགོག་གི་ངོ་རྒོལ་ལས་འགུལ་ནང་ཞུགས་མཁན་བོད་མི་གཞན་ཁག་ཅིག་ཀྱང་ཉེན་གཡོལ་ཆེད་རི་ལ་བྲོས་བྱོལ་དུ་ཕྱིན་ཡོད་པ་ཡང་འཁོད་འདུག། མ་ཟད་ས་གནས་སུ་དམ་དྲག་གི་གནས་སྟངས་ཁྲོད་ཁ་སང་ཕྱི་ཚེས་23་ཉིན་གྱི་དགོང་མོར་བུད་མེད་འགོས་ལོ་ཟེར་བ་ཞིག་ལ་ཡང་ཉེན་རྟོག་པས་རྒྱུ་རྐྱེན་གསལ་པོ་མེད་པར་གཅར་རྡུང་བྱས་ཡོད་པ་འཁོད་འདུག། ད་དུང་བོད་མི་གང་བྱུང་འཛིན་བཟུང་བྱེད་ཐབས་ཡང་བྱེད་ཀྱི་ཡོད་པ་རེད་འདུག། དབུས་འོས་བསྡུ་ལས་ཁང་ནས་བདུན་ཕྲག་འདིའི་གཟའ་ཟླ་བའི་ཉིན་སྐབས་15་པའི་མདོ་སྨད་སྤྱི་འཐུས་གཅིག་གི་བར་མའི་དངོས་གཞིའི་འོས་བསྡུའི་ཆེད་འོས་མི་གསལ་བསྒྲགས་གནང་ཡོད་པ་རེད། ད་རེས་བར་མའི་འོས་བསྡུའི་ནང་རྒྱ་གར་དང་བལ་ཡུལ་ཐེ་བའི་ས་གནས་འོས་བསྡུ་ལས་ཁང་ཁག་46་མཉམ་ཞུགས་གནང་བ་དང་། འོས་བསྡུའི་སྒྲིག་གཞི་ནང་གསལ་དངོས་གཞིའི་འོས་བསྡུ་གསལ་བསྒྲགས་བྱས་པར་འོས་མི་གཅིག་འདེམས་སྒྲུག་བྱེད་དགོས་ཚེ་དེའི་ཉིས་ལྡབ་ལས་མ་ཉུང་བ་དགོས་པ་མ་ཟད། དེའི་སྒང་ལ་དང་བླངས་ཇི་ཡོད་ཅེས་གསལ་བསྒྲགས་གནང་དགོས་ཀྱི་ཡོད་པ་རེད། འོན་ཀྱང་ད་རེས་བར་མའི་དངོས་གཞིའི་འོས་བསྡུའི་ཆེད་འོས་མི་གསུམ་མ་གཏོགས་དང་བླངས་གཅིག་ཀྱང་ཐོན་མེད་པ་དང་། ཆ་ཤས་ལེན་མཁན་31%་ལས་བྱུང་མེད་པ་རེད་འདུག། འདི་ནས་འོས་བསྡུ་ལས་ཁུངས་སུ་མང་ཚོགས་ཀྱི་མཉམ་ཞུགས་གནས་སྟངས་སྐོར་བཅར་འདྲི་བྱས་པའི་ལས་རིམ་ཞིག་གཟིགས་རོགས་གནང་། ད་ལྟ་ཉེ་ཆར་ད་ལྟ་འོས་བསྡུ་ལས་ཁུངས་ནས་ད་ལྟ་མདོ་སྨད་སྤྱི་འཐུས་གཅིག་གི་ད་བར་མའི་འོས་བསྡུ་གི་ད་དངོས་གཞིའི་གི་ནང་ལོགས་ལ་འོས་མི་གསུམ་གྱི་འདུག་གསལ་བསྒྲགས་འདུག་གནང་ཡོད་རེད། ཡིན་ནའི་སྐབས་དེ་དུས་ད་གསལ་བསྒྲགས་གནང་བའི་སྐབས་ལ་ཡ་གཅིག་འོས་བསྡུའི་ནང་ལོགས་ལ་ཡ་འོས་བསྡུ་ལས་རིམ་ནང་ལོགས་ལ་ཡ་ཆ་ཤས་ལེན་མཁན་གྱི་31%་ད་ཚེག་ཁ་ཤས་ཅིག་འདུག་གསུངས་གནང་སོང་། ད་འོས་བསྡུ་ལས་ཁུངས་ངོས་ནས་ད་བརྒྱ་ཆ་འདི་ཆ་ཤས་ལེན་མཁན་གྱི་བརྒྱ་ཆ་འདི་ཅིག་མང་ཉུང་གི་གནས་སྟངས་འདྲ་ཅིག་ད་འདོད་བློ་ཁེངས་པོ་བྱུང་ཡོད་མེད་ག་འདྲ་རེ་ཅིག་ག་ལ་ཡ་ངོས་འཛིན་གནང་གི་ཡོད་ན་དེ་ཅིག་བཀའ་འདྲི་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལྟ་རྣམ་པ་ཚོ་གང་ག་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ཨ་ནི་ད་ཁ་སང་ཉིན་ཆ་ཆོས་སྲིད་དབང་ནང་བཞིན་ཨ་ནི་ང་ཚོ་མ་བར་མའི་གི་འདི་གི་ཨ་ནི་སྔོན་འགྲོ་དེ་ཚར་བ་རེད། དེ་ཚོ་ད་དངོས་གཞི་སྐབས་ལ་མི་མ་ཁ་སང་ཆོས་སྲིད་དབང་ནང་བཞིན་མ་སང་བསྡད་ཡོད་རེད། ད་སྔོན་འགྲོའི་སྐབས་ལ་ད་ལྟ་ཆོས་སྲིད་དབང་ནང་བཞིན་གི་རེད། ཨ་ནི་བརྒྱ་ཆ་31་དང་ཚེག་15་སླེབས་བསྡད་ཡོད་རེད། དེ་སོང་ཙང་བརྒྱ་ཆ་31་དང་ཚེག་15་དེ་ད་ང་ཚོ་འོས་བསྡུ་ལས་ཁུངས་ངོས་ནས་ལ་ཅིག་མ་ཅིག་བརྒྱ་ཆ་དང་འདྲ་ནས་དམའ་གི་བརྩི་གི་ཡིན། ག་རེ་ཟེར་རྒྱུ་མཚན་ག་རེ་ཟེར་ན། ཨ་ནི་སྐབས་15འི་ཨ་ནི་ད་ལྟ་སྲིད་སྐྱོང་དང་ཨ་ནི་སྤྱི་འཐུས་སྐབས་ལ་མདོ་སྨད་ལ་བརྒྱ་ཆ་61་དང་ཨ་ནི་ཚེག་ཕལ་ཆེར་95་ཙམ་སླེབས་བསྡད་ཡོད་རེད། དེ་སོང་ཙང་ད་ལྟའི་ཅིག་སྔོན་འགྲོའི་སྐབས་ལ་དེ་མ་ཞེ་པོ་ཅིག་ཆག་བསྡད་འདུག། དཔེར་ན་མི་3000་ལྷག་ཅིག་ཡོད་རེད། ཨ་ནི་མདོ་སྨད་ཀྱི་ནང་ལོགས་ལ་ད་མི་བཞུགས་བསྡད་མཁན་དངོས་ཀྱི་ཤོག་བླུག་ཐུབ་མཁན་དེ་ཡིན་ན་དེ་ནང་ནས་1000་ལྷག་ཅིག་མ་གཏོགས་ཀྱི་ཤོག་ཆ་ཤས་ལེན་ཐུབ་ཡོད་མ་རེད། ད་དེ་ག་ཟེར་རེད། སོ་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 སྤྱི་ཚོགས་གནས་ཚུལ་མང་པོ་ཞིག་ཆགས་ཡོད་ཀྱི་རེད། དེ་ཡིན་ན་འོས་བསྡུ་ལས་ཁུངས་ངོས་ནས་ལ་ད་དེ་ཅིག་གོ་ཐུབ་ཐུབ་ཅིག་ཕར་ཆ་ཤས་ལེན་ཡག་དང་དེ་འདྲ་གི་ཐོག་ལ་འབད་བརྩོན་ཞེ་པོ་གནང་ཡིན། ག་རེ་ཟེར་རེད། ད་ང་ཚོ་ངོས་ནས་ལ་འདི་ནས་གནང་དགོས་ཡ་ག་རེ་གལ་ཆེ་ཤོས་ག་རེ་རེད་ཟེར་ན། ད་མདོ་སྨད་ཨ་ནི་ཅིག་རྒྱ་ཆེ་མི་མང་ནང་ལོགས་ལ་ཡང་འོས་ཤོག་བླུག་ཆོག་ཡག་གི་ཨ་ནི་ཆ་རྐྱེན་ཆ་ཚང་ཚང་ན་མི་བཞུགས་བསྡད་མཁན་གནང་མེད་རྒྱུ། ད་དེ་ཚོ་མི་བཞུགས་བསྡད་མཁན་གནང་དགོས་རེད་ཟེར་ན་དེ་ཐེངས་མ་རིམ་པ་གསུམ་ཨ་ནི་ང་ཚོ་གི་ས་གནས་ལ་མར་གཏོང་བ་རེད། ཨ་ནི་དེ་སོང་ཙང་རེད། མི་བཞུགས་བསྡད་མཁན་ཐེངས་མ་རིམ་པ་གསུམ་བཏང་ནས་ད་ཉེ་ཆར་སྔོན་འགྲོའི་འོས་ཤོག་ཚར་རེ་ལ་ཡོད། ཨ་ནི་ད་ལྟ་དངོས་གཞི་སྐབས་ལ་ཡོད་མི་བཞུགས་བསྡད་མཁན་མར་གནང་ཡག་གི་དེ་འབད་བརྩོན་གནང་ནས་ལ་ད་ལྟ་མར་གནང་གི་ཟེར། ད་ལྟ་དེ་མར་ཡིག་ཆ་ས་གནས་སོ་སོ་གཏོང་ཡོད་ཡིན་ཟེར་ཞུ་ཡག་ཡིན། འོས་བསྡུ་ལས་ཁུངས་ངོས་ནས་ད་ཅིག་མང་ཚོགས་ཀྱི་མཉམ་ཞུགས་གང་མང་མང་ཡོང་ཡ་དོན་དག་ལ་ཡ་ཅིག་ལས་རིམ་དུ་ད་དམིགས་བསལ་དུ་ད་ཅིག་འདི་འདྲའི་མཐུན་རྐྱེན་བསྐྲུན་ཡས་དང་འདི་ཚོ་ག་འདྲ་རེ་ཅིག་གནང་ཡོད་ན། ད་དེ་རེད། འོས་བསྡུ་ལས་ཁུངས་ངོས་ནས་ལ་གཙོ་བོ་ད་དབུས་འོས་བསྡུ་ལས་ཁུངས་ངོས་ནས་ལ་དེ་ས་གནས་འདི་ནས་ལ་ཨ་ནི་ཅིག་ས་གནས་ད་ལྟ་50་ཟེར་ཡོད་རེད། རྒྱ་བལ་འབྲུག་གསུམ་ནང་ལོགས་ལ། ཨ་ནི་དེའི་ནང་ནས་ད་མདོ་སྨད་ཡོད་ས་གི་ས་གནས་45་འདུག། དེ་ཚོ་45་ལ་ཨ་ནི་ས་གནས་སོ་སོ་ལ་ས་གནས་ཀྱི་འགན་འཛིན་རེ་རེ་ཡོད་རེད། དེ་ཚར་དེ་ལ་གཟུ་དཔང་ཡོད་རེད། ཚོགས་མི་ཡོད་རེད། ད་དེ་ཚོ་ལ་ཨ་ནི་དངོས་གནས་ས་གནས་སོ་སོ་ལ་མར་གསལ་བསྒྲགས་བྱས་དུས་དེ་ཚོ་ད་འོས་བསྡུ་ལས་ཁུངས་ནས་མར་ལ་ཕེབས་ཀྱི་གང་ཡོང་ཡོང་ཞིག་དེ་འདྲ་བཟོ་ནས་ད་ད་ལྟ་ངས་གོང་ལ་ཞུས་པ་ནང་བཞིན་གི་ཨ་ནི་མི་བཞུགས་བསྡད་མཁན་གནང་ཕྱིན་ཆད་ནས་ཅིག་ཞུ་བོ་དེ་ཕར་གནང་བཞག་ཡོད་རེད། དེ་སོང་ཙང་ད་ས་གནས་སོ་སོ་ནས་མར་ཅིག་གནང་ཡག་འོ་དེ་དངོས་གནས་དྲང་གནས་ས་གནས་འོས་བསྡུ་འགན་འཛིན་སོ་སོ་གི་ཅིག་ཕྱག་ལས་གཞུང་གི་དེ་གཞུང་མང་པོ་ཡོད་རེད། དེ་ཡིན་ན་ཡང་དེ་འདྲའི་གི་ ཨ་ནི་ཅིག་འོས་བསྡུ་གལ་ཆེན་པོ་སོང་ཙང་ཅིག་ཞེ་པོ་དེ་མ་གསལ་བསྒྲགས་གནང་དེ་གནང་རེད། ད་ཕལ་ཆེར་ཅིག་མ་གོ་ནས་ལ་ཨ་ནི་ལན་ཟེར་གྱི་ཕལ་ཆེར་རྩ་བ་ནས་ཡོད་མ་རེད་སོགས་དེ་འདི་ཡིན་ན་ད་སྒེར་སོ་སོ་ངོས་ནས་ལ་ཆ་ཤས་ལེན་མ་ལེན་ཟེར་དེ་ད་ཅིག་དངོས་གནས་དྲང་གནས་ཀྱི་སོ་སོ་བསམ་བློ་གཏོང་ཡ་རེད་བ། ད་ལྟ་འདས་པའི་དངོས་གནས་དྲང་གནས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཅིག་སླེབས་བསྡད་ཀྱི་རེད། དེ་ཞེ་པོ་གལ་ཆེན་པོ་རེད། གལ་ཆེན་པོ་ཡིན་པ་དེ་སོ་སོ་གལ་ཆེན་པོ་ངོས་འཛིན་གནང་ནས་ཨ་ནི་ཅིག་ག་རེ་ཟེར་དམངས་གཙོ་གི་ཨ་ནི་ཅིག་ཆ་ཤས་དེ་ཚོ་ལེན་དེ་སོ་སོ་གི་ཅིག་ད་ལྟ་རང་ལིང་པ་ཨ་ནི་སོ་སོ་གི་ཅིག་མང་ཚོགས་རེད། དེ་སོང་ཙང་ང་ཚོ་འོས་བསྡུ་ལས་ཁུངས་ངོས་ནས་ལ་ཨ་ནི་ཅིག་དབུ་ཡས་བཟོ་རེད་ཅིག་རྒྱ་ནག་གུང་ཁྲན་ནང་བཞིན་གི་ཅིག་ཆ་ཤས་མ་ལེན་ཆོག་གི་མེད་ཟེར་ཡ་གི་ད་ད་ལྟ་དེ་ཡོད་མ་རེད་བ། དེ་སོང་ཙང་སོ་སོ་གི་ད་དེ་ཅིག་འགན་ལེན་དགོས་དེ་འདུག་འགྲོ་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་ད་ད་ལྟ་ཡིན་ནའི་ད་ལྟ་དངོས་གཞིའི་འོས་བསྡུ་ད་ལྟ་གནང་རྒྱུ་བསྡད་ཡོད་རེད། ད་དངོས་གཞིའི་སྐབས་ལ་ཡིན་ནའི་ཅིག་མང་ཚོགས་ཀྱི་མཉམ་རུབ་གང་མང་མང་ཡོང་ཡའི་དོན་དག་ལ་ཡ་ཅིག་འོས་བསྡུ་ལས་ཁུངས་ངོས་ནས་ད་མང་ཚོགས་ལ་ཡ་དམིགས་བསལ་གྱི་འབོད་སྐུལ་འདྲ་ག་ཡོད་ན། ད་དེ་ད་ལྟ་གོང་ལ་ཁྱེད་རང་གི་གསུངས་པ་ནང་བཞིན་རེད། ཨ་ནི་ང་ཚོ་ངོས་ནས་དབུས་འོས་བསྡུ་ལས་ཁུངས་ངོས་ནས་དེ་ད་ལྟ་དམིགས་ཡུལ་དེབ་སྐྱེལ་མཐའ་མ་དེ་ཁ་སང་དེ་རིང་འདི་ལ་བྱས་པ་རེད། 2014་ཕྱི་ཟླ་3་པའི་ཏ་རིག་15་ནས་ཨ་ནི་ཕྱི་ཟླ་5་པའི་གི་ཏ་རིག་2་བར་ལ། ད་ཕྱི་ཟླ་5་པའི་ཏ་རིག་2་བཟོ་རེད་ལ། ཨ་ནི་མཐའ་མའི་དངོས་གཞི་དེ་ཕྱི་ཟླ་6་པའི་ཏ་རིག་9་ལ་ཨ་ནི་དངོས་གཞི་འཁེལ་གི་ཡོད་རེད། དེ་སོང་ཙང་དེ་ནས་པའི་མ་གཏོགས་དམིགས་ཡུལ་དེབ་སྐྱེལ་གནང་ཡག་དེ་གནང་བཞག་ཡོད་རེད། དེ་སོང་ཙང་ད་ཅིག་ག་རེ་ཡིན་ན་ང་ཚོ་དབུས་འོས་བསྡུ་ལས་ཁུངས་ངོས་ནས་ལ་ཅིག་ས་གནས་སོ་སོ་ལ་མར་གསལ་སྒྲོག་བྱེད་ཡ་དང་ས་གནས་སོ་སོ་ལ་མར་དེ་གཏོང་ཡ་དེ་དཔེ་ཞེ་པོ་དེ་བྱེད་བསྡད་ཀྱི་ཡོད་རེད། ཡིན་ན་ད་ས་གནས་སོ་སོ་ནས་ལ་ཅིག་གནང་གི་རེད། ད་ལྟ་གོང་ཞུས་པ་ནང་བཞིན་གྱི་དེ་ཡིན་ན་ཡང་ད་ས་གནས་སོ་སོ་ལ་སོ་སོ་སྒེར་གྱི་ཕྱོགས་ལས་ཟེར་ན་མི་འདུག་སོ་སོ་ཅིག་དང་ནང་མི་གི་དཀའ་ངལ་ཟེར་ན་མི་འདུག་ད་དེ་འདྲའི་གི་ཐོག་ནས་མང་པོ་ཞིག་གི་ཐོག་ལ་སླེབས་ཀྱི་མི་འདུག་བ། དེ་སོང་ཙང་ད་དེ་དཔེ་དགོས་ཡ་དེ་ང་ཚོ་ངོས་ནས་དཔེ་གལ་ཆེན་པོ་ཞེ་པོ་ཞིག་མཐོང་གི་ཡིན། ད་མཐོང་གི་ཡིན་ཟེར་ནས་ཅིག་མི་ཚེ་ཅིག་རྒྱུ་མཚན་མེད་པ་མ་རེད། ད་གྲོས་ཚོགས་ནང་ལོགས་ལ་ཅིག་དངོས་གནས་དྲང་གནས་གནད་ཡོད་མི་ཅིག་འདུག་དངོས་གནས་དྲང་གནས་གི་པའི་མི་ལྷག་བསམ་ཅིག་དགོས་ཡ་དེ་ད་གང་གི་གི་མཁྱེན་གསལ་རེད། འདས་ཟིན་པའི་རིང་ལ་དེ་ནི་དཀའ་ངལ་ཞུས་བསྡད་ཡོད་རེད། དེ་སོང་ཙང་ད་ད་ལྟའི་ཅིག་བོད་ཅིག་བཞུགས་མཁན་གི་བོད་རིགས་ངོ་སོ་ད་པའི་ད་ག་འདྲ་ཞིག་སོ་སོ་ཅིག་མི་རིགས་དང་རྒྱལ་ཁབ་ཆེད་དུ་དངོས་གནས་དྲང་གནས་རང་སྲོག་གཏོང་དེ་བཟོ་གི་ཡོད་རེད། ད་འདས་རང་ལུགས་ཡིན་པ་ནང་དུ་སོ་སོ་གི་ཅིག་དངོས་གནས་དྲང་གནས་གི་འགན་དང་སོ་སོ་གི་ཅིག་ག་རེ་ཟེར་གི་རེད། གནས་སྟངས་དེ་སོ་སོ་ཧ་གོ་དགོས་དཔེ་གལ་ཆེན་པོ་འདུག་བ། དེ་སོང་ཙང་དེ་འབོད་སྐུལ་ཞུ་ཡ་དང་ཆབས་ཅིག་ཏུ་ད་དངོས་གཞི་སྐབས་ལ་དཔེ་གང་མང་མང་ཞིག་ང་ཚོ་ཕེབས་ཐུབ་ཡ་གི་དེ་ཨ་ནི་ད་རེ་བ་འདུག་ཨ་ནི་འབོད་སྐུལ་གང་ག་ཞུ་ཤེས་ཡས་ཟེར་ཞུ་ཡ་ཡིན། ད་འོས་བསྡུ་ལས་ཁུངས་འདྲ་མཚོན་པ་བྱས་ན་ཅིག་དེ་འདྲའི་གི་འོས་བསྡུ་ལས་རིམ་དེ་འདྲའི་གོ་སྒྲིག་གནང་བའི་སྐབས་ལ་ཡ་ཅིག་མི་རྒྱུ་གཉིས་ཀྱི་འགྲོ་གྲོན་དང་ད་གནས་སྟངས་འདྲ་ད་ཅིག་ག་ཚོད་ཅིག་ཆགས་ཀྱི་ཡོད་ན་ལགས། ད་དེ་རེད། ད་ལྟ་སྤྱིར་བཏང་དེའི་ཐོག་ལ་ང་ཚོ་ངོས་ནས་ལ་ད་འགྲོ་སོང་དེ་ཚོ་འདས་ཟིན་པའི་རིང་ལ་ཡོད་ཅིག་ངོས་ནས་འོས་བསྡུ་ལས་ཁུངས་ངོས་ནས་ཚོད་དཔག་གནང་ཡ་མ་གཏོགས་ད་ལྟའི་གི་འོས་བསྡུ་ལས་རིམ་འགྲོ་དང་འགྲོ་བཞིན་པ་རེད། འདི་འདྲའི་འགྲོ་གི་རེད། འདི་འདྲའི་འགྲོ་གི་རེད་ཐག་བཅད་ཐུབ་ཡ་ཡོད་མ་རེད། ཡིན་ན་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཚོད་དཔག་གནང་ནས་ཅིག་བྱས་བསྡད་ཡ་དེ་ལ་ཚད་གཞི་བཟོས་ནས་དེ་ཅིག་ག་རེ་ཟེར་མང་པོ་ཅིག་སྐད་ཆ་བཤད་བསྡད་ཀྱི་འདུག་བ། དེ་སོང་ཙང་ང་ཚོ་འོས་བསྡུ་ལས་ཁུངས་ངོས་ནས་སྔས་མ་སྐུ་ངོ་སྤྱི་ཁྱབ་འགན་འཛིན་མཆོག་ནས་ལ་ཨ་ནི་འབུམ་20་ཙམ་ཞིག་འགྲོ་གི་རེད། འགྲོ་གི་རེད་ཟེར་ནས་ད་དེ་འདྲ་ཞིག་ཚོད་དཔག་གནང་ཡོད་རེད། དེ་གནང་དགོས་པའི་རྒྱུ་མཚན་ཡང་ཅིག་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཨ་ནི་ཅིག་ས་གནས་50་ཙམ་ཡོད་རེད། ས་གནས་50་ཙམ་ཞིག་ནང་ལོགས་ལ་ཆ་ཚང་ལ་མདོ་སྨད་ཡས་མདོ་སྨད་སྐབས་དེ་དུས་དམིགས་བསལ་གྱི་དེ་བྱས་ཡོད་མ་རེད། གལ་སྲིད་དེ་ཡས་ན་ཨ་ནི་ལྷོ་བྲག་ཨ་ནི་ཅིག་འབྲུག་ད་ཅིག་སོ་ཁྲ་ཅིག་ས་སྡེ་ཚན་ཁག་མང་པོ་ཅིག་ལ་འོས་བསྡུ་ལས་ཁུངས་གསར་པ་བཙུགས་དགོས་ཀྱི་ཡོད་རེད། བཙུགས་ནས་མི་དེ་ཚོ་ལ་འགྲོ་འགྲེལ་གཏོང་གི་རེད། གཞུང་འགྲོ་སོང་གཏོང་གི་ཡོད་རེད་བ། དེ་འདྲའི་གི་ནང་ནས་ལ་དེ་འདྲའི་འགྲོ་གི་མེད་འགྲོ་ཟེར་ནས་ད་ཅིག་གསུངས་བསྡད་ཡོད་རེད། ཡིན་ན་དེ་ང་ཚོ་དམིགས་ཡུལ་དེབ་སྐྱེལ་གནང་ནས་དངོས་གནས་ཚེ་དབུས་འོས་བསྡུ་ལས་ཁུངས་འབྱོར་ཚར་རེད་ལ། ཨ་ནི་འབྲུག་རེད། ཨ་ནི་ས་གནས་འགའ་ཞིག་ལ་ཨ་ནི་དཔེ་མདོ་སྨད་བྱས་ནས་མེད་པ་ཅིག་ཁྱད་པར་དུ་ཨ་ནི་སོ་ཁྲ་ཅིག་ས་སྡེ་ཚན་ཁག་ལ་ཨ་ནི་ཅིག་འདི་ནས་གཞུང་ནས་ལ་འགྲོ་འགྲེལ་མང་པོ་ཞིག་ཏུ་ནི་མི་གཏོང་གི་རེད། དེ་ཚོ་གང་ག་འགྲོ་མི་དགོས་ཀྱི་རེད། སོ་ཁྲ་ཅིག་ས་སྡེ་ཚན་གང་ག་ལོ་གསར་སྐབས་ལ་ས་གནས་སོ་སོ་ལ་ཚུར་ཕེབས་ཀྱི་རེད་ཟེར་ནས་ས་གནས་སོ་སོ་ལ་སོ་ཁྲ་ཅིག་ས་ས་ཁུལ་བསྡད་ཀྱི་མེད་ཟེར་ང་ཚོ་ཡིག་ཆ་འབྱོར་གྱི་ཡོད་རེད། དེ་སོང་ཙང་འབྱོར་བ་སོང་ཙང་ད་ས་གནས་ལ་གཏོང་མི་དགོས་ཀྱི་མི་མང་པོ་ཆགས་སོང་བ། དེ་སོང་ཙང་དེ་འདྲའི་གི་ནང་ནས་ད་མང་པོ་ཅིག་མ་ཅིག་འཐེན་ནས་ལ་དེ་འདྲའི་བྱས་རེད། མཐའ་མ་ལ་ད་ང་ཚོ་འདི་ནས་ཕར་སྐད་ཆ་མང་པོ་བཤད་རེད། ད་ཚོད་དཔག་བཟོ་རེད་ལ་འབུམ་10་12་བར་དེ་འདྲ་ཅིག་འགྲོ་གི་མེད་ནོ་ཟེར་གྱི། ད་ཡིན་ན་དེ་བོ་ཚོད་དཔག་རེད་མ་གཏོགས་ཅིག་འདི་དང་འདི་འདི་དང་འདི་ཞེས་ད་ལྟ་ངས་ཞིབ་ཕྲའི་གནས་སྟངས་ཤེས་ཤེས་གི་མ་རེད། གཞི་ནས་གི་འདི་ལས་རིམ་འགྲོ་མཐའ་མའི་ཅིག་འཇིག་སྟངས་གི་ཐོག་ནས་གི་གི་ཡོད་རེད་བ། འོ་དེ་འདྲའི་གི་ཐོག་ནས་ལ་ད་སྤྱིར་བཏང་ཅིག་སྤྱི་ཚོགས་ནང་ལ་ཟེར་ན་མི་འདི་ཅིག་མི་འདི་མི་མང་ནང་ལ་ཅིག་བརྡབ་གསིག་མང་པོ་ཞུ་གི་འདུག་ག་རེ་ཟེར་རེད། འགའ་རེ་གི་ཨ་ནི་ཅིག་དངོས་གནས་གོ་དགོས་ཡ་དེ་ཚོ་བཤད་མ་སོང་ན་བཤད་སོང་ཟེར་ཡ་དང་། འགའ་རེ་གི་གོ་མི་དགོས་ཅིག་དངོས་གནས་སོ་སོ་ལ་མི་དགོས་ཡ་དེ་ཚོ་བཤད་མ་སོང་ན་བཤད་སོང་ཟེར། འགའ་རེ་གི་དགོས་ཡ་དེ་ཚོ་ཅིག་བཤད་མ་སོང་ན་བཤད་སོང་ཟེར་བ་དེ་འདྲའི་གི་སྐད་ཆ་མང་པོ་ཞུ་བསྡད་ཀྱི་འདུག་བ། ད་དེ་ཚོ་ཅིག་འདྲ་མི་འདྲ་ཅིག་ག་རེ་ཟེར་རེད། སྐད་ཆ་ཞུ་བསྡད་ཡ་དེ་ད་སྤྱི་ཚོགས་འགྲོ་སྟངས་རེད། ཁོ་རང་ཅིག་ཅིག་དེ་ཡིན་ན་ཡང་ད་དངོས་ཡོད་གནས་སྟངས་པའི་ངོས་སུ་ཨ་ནི་ཨ་མཆོག་གི་ཉན་མིག་གི་ལྟ་ནས་འགྲོ་དགོས་དེ་དཔེ་གལ་ཆེན་པོ་འདུག་བ། འོ་དེ་ད་ལྟ་རྒྱལ་བ་ཡིད་བཞིན་ནོར་བུ་གི་མི་བཀའ་སློབ་ལོ་དེ་ད་རིམ་པ་མང་པོ་གནང་ཚར་བ་རེད། དེ་འདྲའི་གི་ཐོག་ནས་ད་གལ་ཆེན་པོ་ཞེ་པོ་ཅིག་མཐོང་བསྡད་ཀྱི་འདུག་འོ་ཐུགས་རྗེ་ཆེ། ད་ད་ལྟ་གོང་དུ་དགེ་བཤེས་ལགས་ཀྱིས་གསུངས་སོང་། ད་ཅིག་འོས་བསྡུ་ལས་རིམ་ཅིག་གོ་སྒྲིག་གནང་ཡ་ལ་ཡ་ཅིག་མི་ད་ལྟ་འགྲོ་གྲོན་འགྲོ་ཆ་ཟེར་བ་ནི་འབུམ་10་ཡན་འདབས་ཀྱི་དེ་འདྲའི་འགྲོ་སོང་འགྲོ་དགོས་ཟེར་རེད། ད་དེ་འདྲའི་གི་གཞུང་ངོས་ནས་འགྲོ་སོང་བཏང་ཡོང་དུས་མང་ཚོགས་ངོས་ནས་དེ་ཚོའི་གི་ཅིག་ཐོག་ལ་ཡ་མཉམ་ཞུགས་གནང་ཡས་དེ་ག་ཚོད་ཅིག་གལ་ཆེན་པོ་ཆགས་བསྡད་ཡོད་ན། འོ་དེ་རེད་ད། ཅིག་འགྲོ་སོང་གི་ཆ་ནས་རེད། ཨ་ནི་ཅིག་དངོས་གནས་གྲོས་ཚོགས་ཀྱི་འཐུས་མི་ཡིན་པའི་ཆ་ནས་ཞེ་པོ་ཅིག་གལ་ཆེན་པོ། ད་ད་ལྟ་གོང་ལ་ངས་ཞུས་པ་ནང་བཞིན་རེད། གྲོས་ཚོགས་དེ་ད་དངོས་གནས་དྲང་གནས་ཀྱི་ཅིག་གནས་ཡས་ཀྱི་རྒྱལ་ཁབ་གང་གའི་ནང་གི་ད་ཕའི་འཐུས་ཚོགས་ལྷན་ཚོགས་ད་ཕའི་དངོས་གནས་དྲང་གནས་རྒྱལ་ཁབ་ཀྱི་ཅིག་འཆར་གཞི་དང་འདྲ་བཞག་མཁན་ཆ་ཚང་དེ་ཆགས་བསྡད་ཀྱི་ཡོད་རེད་བ། དེའི་ནང་ལོགས་ལ་དངོས་གནས་དྲང་གནས་མི་གནས་ཡས་ཀྱི་དགོས་ཡ་དུ་ད་ཕའི་ཅིག་ངོ་སོ་ད་ཡུལ་ས་རྒྱ་གར་རོགས་ལ་ཤི་དུ་རྒྱ་གར་དམངས་ཚོགས་ཆེན་པོ་རེད། དངོས་གནས་དྲང་གནས་མི་མང་ནང་ལོགས་ལ་ས་ཡ་80་ལྷག་ཅིག་སྐད་ཆ་བཤད་ཀྱི་ཡོད་རེད། དེའི་ནང་ལོགས་ལ་ད་དངོས་གནས་དྲང་གནས་ཀྱི་ཅིག་སོ་སོ་སྒེར་གྱི་ལས་ཀ་དུ་ཞུ་ཡོད་རེད། དེ་ཡིན་ན་ད་དེ་ཚོ་ཚེ་དཔག་བཟོ་རེད། བརྒྱ་ཆ་70་80་བར་བཤད་ཀྱི་འདུག་བ། ད་ཡིན་ན་ངོ་སོ་དངོས་གནས་དྲང་གནས་ཀྱི་མི་འབོར་གཅིག་ལྷག་ཞིག་ཡོད་མ་དེ་ནང་མདོ་སྨད་ད་ལྟ་3000་ལྷག་ཞིག་ཡོད་རེད། ཨ་ནི་ཅིག་དངོས་གནས་གོ་ནས་སྐབས་15་གི་དེ་སྐབས་ལ་མདོ་སྨད་ད་ལྟ་ག་རེ་ཟེར་རེད། བརྒྱ་ཆ་མཐོ་ཤོས་རེད། དེ་འདི་ཡིན་ན་ད་ནས་ཁ་སང་ཉེ་ཆར་ལ་བར་མའི་གི་དེ་སྐབས་ལ་ཞེ་དྲག་གི་དེ་ཆ་ཤས་ལེན་མཁན་ཉུང་ཉུང་ཆགས་བསྡད་འདུག་དེ་སོང་ཙང་རེད། ད་དེ་ཐོག་ལ་འགྲོ་སོང་གི་ཐོག་ནས་བསམ་བློ་བཏང་ན་ཡང་ད་ལྟའི་ཅིག་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅིག་འབུམ་ད་ང་ཚོ་ཚེ་དཔག་བཟོ་ན་འབུམ་10་ལྷག་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲའི་ཅིག་བསམ་བློ་བཏང་ནས་ལ་དངོས་གནས་དྲང་གནས་ཀྱི་ཨ་ལས་འགྲོ་སོང་རེད། ཨ་ནི་ཕ་ན་ལ་ཅིག་མི་དེ་གལ་ཆེན་པོ་རེད། དེ་འདྲའི་མང་པོ་ཞིག་ལ་བསམ་བློ་བཏང་ནས་ལ་ཤེས་ཡིན་ད་ལྟ་བོད་མི་རིགས་ཀྱི་གནས་སྟངས་རེད། ཨ་ནི་དེ་འདྲའི་མང་པོ་ཞིག་ལ་བསམ་བློ་བཏང་ནས་དངོས་གནས་དྲང་གནས་ཀྱི་ཆ་ཤས་ལེན་དགོས་དེ་དཔེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཀྱི་འདུག་ཨ་ནི་དེ་སོང་ཙང་ས་གནས་སོ་སོ་ལ་འབོད་སྐུལ་བྱེད་ཀྱི་ཡིན། ཨ་ནི་ཅིག་དོ་བདག་སོ་སོ་ཡིན་ན་དངོས་གནས་དྲང་གནས་ཀྱི་དཔེ་གལ་ཆེན་པོ་ཞེ་པོ་ཅིག་མཐོང་ནས་ཆ་ཤས་ལེན་རོགས་གྱིས་ཟེར་ཞུ་ཡ་ཡིན། དཔེར་ན་རྡ་རམ་ས་ལ་ཅིག་ལ་དཔེ་བཞག་གི་ཡིན་ན་མི་བཞུགས་སྡོད་མཁན་ནང་དེ་མི་960་ཟེར་ཡོད་རེད། ཨ་ནི་འོས་ཤོག་དངོས་གནས་བླུག་མཁན་དེ་དཔེ་ཉུང་ཉུང་ཆགས་བསྡད་འདུག་མི་200་ཨ་ནི་68་མ་གཏོགས་མི་འདུག་རྡ་རམ་ས་ལ་བརྒྱ་ཆ་27དང་ཚེག་92། འོ་དེ་འདྲ་ཞིག་ཆགས་བསྡད། ད་སྤྱིར་བཏང་རྡ་རམ་ས་འདི་མདོ་སྨད་མང་པོ་རེད། དངོས་གནས་དྲང་གནས་ཀྱི་ཆ་ཤས་ལེན་གནང་བ་ཅིག་ཁྲིད་ལ་ཅིག་ཉེ་ཆར་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་བཟོ་རེད། ད་ཅིག་སྔོན་འགྲོའི་སྐབས་ལ་ཞེ་དྲག་ཉུང་ཉུང་འདུག་ཡིན་ན་དངོས་གཞིའི་སྐབས་ལ་ད་གོང་མང་མང་ཞིག་ཅིག་ཕེབས་ཐུབ་ཡ་དང་གོང་མང་མང་ཞིག་ཐོག་དེར་ཆ་ཤས་ལེན་ཐུབ་ཡ་དེ་ང་ཚོ་དཔེ་གལ་ཆེན་པོ་བརྩི་གི་ཡིན་ཟེར་ཞུ་ཡ་ཡིན། ད་གལ་སྲིད་སྔོན་འགྲོའི་སྐབས་ལ་ཡ་འོས་མ་བླུག་མཁན་ཅིག་ད་དངོས་གཞིའི་སྐབས་ལ་ཡ་བླུག་ཆོག་ཡ་གི་དེ་འདྲའི་གནས་སྟངས་ཡོད་ཡིན་ན། ཨོ་ཐུགས་རྗེ་ཆེ། དེ་དྲི་བ་ཡག་པོ་ཞིག་སླེབས་སོང་། ཨ་ནི་རེད། ད་དེ་གནས་སྟངས་དེ་མང་པོ་ཞིག་གི་ད་ལྟ་མགོ་མ་ཚོས་པའི་དཀའ་ངལ་མང་པོ་འཕྲད་བསྡད་འདུག་དཔེར་ན་མི་བཞུགས་སྡོད་མཁན་ནང་ལྟར་དུ་ཨ་ནི་འོས་ཤོག་བླུག་སྟངས་དེ་དེ་རེད་བསྡད་འདུག་དཔེར་ན་མི་བཞུགས་སྡོད་མཁན་ནང་སྐོར་ཡིན་ན་ཡང་སྔས་མ་གཅིག་གནང་ཚར་གི་ཡིན་ན་ཡང་བསྐྱར་བསྐྱར་དུ་མི་བཞུགས་སྡོད་མཁན་གནང་གི་མ་རེད། དཔེར་ན་རྡ་རམ་ས་ནས་མི་བཞུགས་སྡོད་མཁན་གནང་ཚར་ན་ལྡི་ལི་འགྲོ་ན་འདྲ། ནེ་པ་ལི་འགྲོ་ན་འདྲ། ལྷོ་ཕྱོགས་འགྲོ་ན་འདྲ། ད་ག་རུ་འོས་ཤོག་བླུག་ཆོག་གི་ཡོད་རེད། མི་བཞུགས་སྡོད་མཁན་གཅིག་གནང་ཚར་ཡང་བསྐྱར་ཡང་བསྐྱར་བླུག་དགོས་ཀྱི་ཡོད་མ་རེད། དཔེར་ན་སྲིད་སྐྱོང་གི་ཨ་ནི་ཅིག་འོས་ཤོག་བླུག་ཡ་ཡིན་ན་འདྲ། སྤྱི་འཐུས་འོས་ཤོག་བླུག་ཡ་ཡིན་ན་འདྲ། ས་གནས་ཀྱི་འགན་འཛིན་འོས་ཤོག་བླུག་ཡ་ཡིན་ན་འདྲ། ག་རེ་ན་དེ་གི་མི་བཞུགས་སྡོད་མཁན་གཅིག་ནང་ཆ་ཚང་བླུག་ཆོག་རེད་ཟེར་བཤད་ཀྱི་དེ་ཡིན། ཨ་ནི་གཉིས་པ་དེ་ཨ་ནི་སྔོན་འགྲོའི་སྐབས་ལ་ཨ་ནི་ད་ལྟ་ཆ་ཤས་ཨ་ནི་ལེན་ཐུབ་མེད་ན་ཡང་སྒེར་གྱི་དཀའ་ངལ་གྱི་ཐོག་ནས་ལེན་ཐུབ་མེད་ན་ད་ཅིག་གནས་སྟངས་མང་པོ་ཅིག་ཆགས་སྲིད་རེད། དེ་འདྲའི་ལེན་མེད་ན་ཡང་དངོས་གཞིའི་སྐབས་ལ་ཨ་ནི་མི་བཞུགས་ཨ་ནི་ག་རེ་ཟེར་རེད། སོ་སོ་གི་ཏག་ཏག་ཆ་ཤས་ཚུགས་བསྡད་ན་ཨ་ནི་ཆ་ཤས་ལེན་ཆོག་གི་ཡོད་རེད། ག་རེ་ཟེར་རེད། འདི་འདས་ཟིན་པའི་རིང་ལ་དེ་འདྲའི་སྐད་ཆ་དྲི་མཁན་མང་པོ་སླེབས་བསྡད་ཀྱི་འདུག་སྔས་མ་ས་གནས་འགན་འཛིན་ལ་འགའ་རེ་ནས་དཀའ་ངལ་འཕྲད་བསྡད་འདུག་ཁྱེད་རང་སྔོན་འགྲོའི་སྐབས་ལ་འོས་ཤོག་བླུགས་མེད་ན་དངོས་གཞིའི་སྐབས་བླུག་ཆོག་གི་མ་རེད་ཟེར་བའི་བཟོ་འདྲ་དེ་འདྲ་ཅིག་ཡང་དཀའ་ངལ་འཕྲད་དེ། དེ་སོང་ཙང་དེ་རྩ་བ་ནས་མ་རེད། ཨ་ནི་ཞུས་ན་སྔོན་འགྲོ་དང་དངོས་གཞི་གཉིས་ཀར་ཆ་ཤས་ལེན་དགོས་དེ་དཔེ་ད་དངོས་གནས་དྲང་གནས་ཀྱི་སོ་སོ་ཕའི་ཞེ་པོ་ཅིག་འགན་རེད། དེ་ལྟར་མ་བྱས་ན་ཡང་སྔོན་འགྲོའི་སྐབས་ལ་ལེན་ཐུབ་མེད་ན་ཡང་དངོས་གཞིའི་སྐབས་ལ་ཨ་ནི་ཆ་ཤས་ལེན་ཆོག་གི་ཡོད་རེད། ཏག་ཏག་འགྲོ་ཐུབ་ཀྱི་ཡོད་རེད། དེ་ལེན་སྐྱེ་བོ་དགོས་ཀྱི་ཡོད་རེད། དེ་ཏག་ཏག་བར་ན་ལ་འགྲོ་འདི་ས་དེ་ཆོག་དེ་རེད་ཟེར་བྱས་ཡིན། ཐུགས་རྗེ་གནང་དགེ་བཤེས་ལགས། ད་འདི་ནས་ང་ཚོ་ད་ལྟ་བཅར་འདྲིའི་ལས་རིམ་འདུག་དེ་ནས་མཇུག་སྒྲིལ་ཞུ་ཡ་ཡིན། ང་ཚོ་གོ་སྐབས་གནང་བ་དེ་ལ་ཡང་ང་ཚོ་མི་ཐུགས་རྗེ་གནང་ཞུ་གི་ཡིན་ལགས། ཐེངས་འདིའི་གསར་འགྱུར་ཁག་ཞུས་ཚར་བ་ཡིན། བོད་དོན་དང་འབྲེལ་བའི་གནས་ཚུལ་ཁག་གཤམ་འཁོད་དྲ་ཚིགས་དེ་ཚོའི་ནང་ནས་གཟིགས་ཀྱི་ཡོད། དེ་དོན་དགོངས་འཇགས་ཡོང་བ་ཞུ། གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་སྨན་རྩིས་ཁང་གི་ཉིན་རེའི་ཚེས་ཆའི་ལོ་ཐོ་གཟིགས་རོགས་གནང་། སང་ཉིན་གྱི་གསར་འགྱུར་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བོད་རྒྱལ་ལོ་2141བོད་ཟླ་2པའི་ཚེས་26དང་སྤྱི་ཟླ་4པའི་ཚེས་25རེས་གཟའ་པ་སངས་འབྱུང་འཕྲོད་ས་ཆུ་འཕྲད་པའི་ཚེས་ཆ་བཟང་བ་དང་། དེ་ཉིན་རླུང་རྟ་དར་ལྕོག་འཛུགས་པ། འཕན་ཤིང་འཛུགས་པ། རབ་ཏུ་བྱུང་བ། ཚོང་ལས་རིགས། ས་བོན་འདེབས་པ། མོ་དང་རྩིས་བརྒྱབ་པ། ཐབ་ཀ་བཅའ་བ་སོགས་བཟང་བ་ཡོད། ཁྱད་པར་དུ་ལོ་ལྟར་བྱ་སྤྲེལ་ལུག་གསུམ་གྱི་བླ་གཟའ་འཁེལ་བའི་ལམ་འགྲོ་ཆེ་བ་དང་། རྟ་ཡོས་ལོ་ལྟར་ཡིན་མཁན་རྣམས་ལ་ཅུང་ཟད་ཞན་པ་ཡོད། དེ་ཉིན་ཚེས་ཀྱི་ས་བདག་དཀྱིལ་སྒང་དང་མཁར་གྱི་གནམ་སྒོ་འཁེལ་བའི་གཤིན་པོའི་ལས་དང་བག་མ་གཏོང་ལེན། བུ་ལོན་འཇལ་བ་དང་ལེན་པ་དང་ཁང་པ་སྤོ་སྒྱུར་དང་མཁར་ལས་ལ་ངན་པའི་འཛེམ་པ་གནང་དགོས། ཆུ་གཙང་ཡང་འཁེལ་བས་ཆུ་གཙང་ལྡོག་པའི་ཐབས་ནི་ནང་ནས་ཕྱི་ལ་ཐོན་ཏེ་བྱ་ཚང་ནང་ཆུ་བཙགས་པའི་གཏོར་བཅོས་བྱས་ན་ཆུ་གཙང་དེ་ལྡོག་ཐུབ་ཀྱི་ཡོད། ཐུགས་རྗེ་ཆེ།